གཉིས་པ་དེ་ལ་འབོད་སྐུལ་ཞུ་ཡས་ཅིག་ཡོད། སྤྱིར་བཏང་འདི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ད་གིན་གསུངས་གནང་ཚར་སོང་། ཡིན་པའི་ནས་ལས་ཡང་ང་དང་ལམ་ཁ་མ་འདྲ་ཅིག་གི་ཐོག་ནས་ཞུས་བཞག་པ་ཡིན་ན་ནན་ཏན་འདྲ་བོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་སྔོན་མ་ང་མ་སུ་རི་བསྡད་པའི་སྐབས་ལ་2002-3སྐབས་དུ་བ་ལ་རེད། ང་རང་སློབ་གྲྭ་ཡིན། ཕལ་ཆེར་འཛིན་གྲྭ་དགུ་པ་10པ་11འདྲ་བོ་ཞིག་མིན་10པ་འདྲ་བོ་ཞིག་མིན་འགྲོ། དེའི་སྐབས་ལ་བཀའ་ཤག་སྐབས་12པ་དང་13པའི་གི་ལམ་ཁ་དེ་རེད། དེ་དུས་ང་ཚོ་ད་ཆ་དུ་བ་ལ་བོད་གཞུང་ལ་བོད་མིའི་སྒྲིག་འཛུགས་ལ་དོ་སྣང་ཤུགས་ཆེན་པོ་བྱས་བསྡད་པ་རེད། ད་ཡིན་ནའི་ལས་ལོ་དང་གནས་སྟངས་ཀྱི་དཔག་པའི་གི་ཞེ་པོ་ཤེས་ཀྱི་མི་འདུག་དེ་ལས་ཐབས་ཤེས་ཅིག་མེད་ཚ་བོ་ཟེར་ཞིག་དར་བ་རེད། སྐད་ཆ་ཤུགས་ཆེན་པོ་བྱས། རིན་པོ་ཆེ་གིས་དེའི་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་བཀའ་བློན་གསུམ་ཙམ་ཞིག་མེད་པ་བྱས། ཡིན་པ་ཡིན་ནའི་ལས་ཡང་བཀའ་བློན་རྣམ་པ་ཚོ་ལ་ཐུགས་འགན་གཉིས་ཙམ་ངེས་སུ་ཡོད་བསྡད་པ་དེ་འདྲ་ཡོད་རེད། ད་ད་ལྟ་འདྲ་བོ་ཡིན་སོང་ན། ད་ལྟའི་ཆ་ལ་བཀའ་བློན་བཞི་ཙམ་གྱི་ཐུགས་འགན་འདི་དཔལ་ལྡན་སྲིད་སྐྱོང་གཅིག་གིས་བཞེས་དགོས་ཡ་གཅིག་དང་། དེ་འདྲ་བའི་དཔལ་ལྡན་སྲིད་སྐྱོང་འདི་སྲིད་སྐྱོང་གི་ཕྱག་ལས་བྱས་ཡོད་བསྡད་དུས་ཕྱི་ལོགས་ལ་མང་པོ་ཕེབས་དགོས་ཡ། དེ་རིང་འདི་ལ་ཡ་ད་ལྟའི་གནས་སྟངས་ལ་དཔལ་ལྡན་སྲིད་སྐྱོང་ཕྱི་ལ་ཕེབས་ན། དཔལ་ལྡན་ཕྱི་དྲིལ་བཀའ་བློན། དཔལ་ལྡན་ནང་སྲིད་བཀའ་བློན། དཔལ་ལྡན་དཔལ་འབྱོར་དང་ད་ཆ་ཚང་ཕྱི་ལ་ཕེབས་པ་འདྲ་བོ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་འདི་དེ་ལ་ཡ་ངེད་ཀྱི་འཐུས་ཤོར་འགྲོ་གི་ཡོད་ཅེས་ངས་ཚོད་ཐིག་ནས་ཞུ་ཐུབ་ཀྱི་མི་འདུག་ལ། འཐུས་ཤོར་འགྲོ་གི་མ་རེད་ཅེས་ཞུ་ཐུབ་ཀྱི་མི་འདུག་ཡིན་པ་ཡིན་ནའི་ལས་སྐུ་ལས་ཤུགས་ཆེན་པོ་ཞིག་ཡོད་པ་ཅིག་ངས་ངོས་འཛིན་ཞུ་ཐུབ་ཀྱི་འདུག་ཐབས་ཆུང་ཆུང་མེད་ཚར་བའི་སྐབས་12པའི་གནས་སྟངས་རེད། ད་ལྟའི་དེ་ད་ཐབས་ཆ་ཚང་ལོ་སྲིད་སྐྱོང་གི་ས་ལ་ཡོད་བསྡད་པའི་རྣམ་པའི་བཟོ་ཞིག་མཐོང་བསྡད། འདི་གིས་མེད་ཚར་བ་ཞེ་པོ་ཅིག་སྤར་ན་མ་གཏོགས་དཀའ་ལས་ཞེ་པོ་ཡོང་གི་རེད་བ། ད་ངས་མེད་ཚར་བ་ཞེ་པོ་སྤར་སོང་དེ་དཔེ་མཚོན་བཞག་པ་རེད་མ་གཏོགས་སྐུ་ལས་ཞེ་པོ་ཅིག་དང་དུས་ཚོད་ཞེ་པོ་ཅིག་བཏང་དགོས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་འབོད་སྐུལ་ཞུས་པ་ནང་བཞིན་གྱི་བྱུང་ན། ད་ལྟའི་ཡོད་བསྡད་པའི་གི་ད་བྱུང་ན་བཀའ་བློན་དེ་གའི་ཚང་མ་བསྐོ་ཐུབ་ཡས་ཀྱི་གནས་སྐབས་ཅིག་བྱུང་པ་ཡིན་ན་ད་ལྟའི་གྲོས་ཚོགས་དེ་ལ་ང་ནི་རབ་རེད། དགའ་པོ་ཞེ་དྲག་ཡོང་ས་རེད། ཕར་ལོག་འགྲོ་དུས། དེ་མ་བྱུང་པ་ཡིན་ནའི་ལས། ཡོད་བསྡད་པའི་གི་བཀའ་བློན་རྣམ་པ་གསུམ་ལ་ཡ་ཆ་བགོས་ཤིག་གནང་ཐུབ་པ་ཡིན་ན་ངས་དཔེ་མཚོན་ཅིག་ཞུ་དགོས། ད་ལྟ་དེ་ཡོད་བསྡད་པའི་གི་བདེ་སྲུང་བཀའ་བློན་མཆོག་འདྲ་བོ་ཅིག་ཡིན་སོང་ན། སྐབས་ཅིག་ལ་ནང་སྲིད་བཀའ་བློན་གནང་བ་རེད། རྣམ་པ་ཚོས་མཁྱེན་གྱི་རེད་བ། ད་ཁོང་ལ་ནང་སྲིད་བཀའ་བློན་གནང་རོགས་ཅེས་ཞུས་ན་ཕལ་ཆེར་མིན་གསུང་མདོག་ཁ་པོ་མ་རེད་ལ་འོས་པ་བྱས་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་ནང་ལོགས་ལ། བཀའ་བློན་གཅིག་ནས་བདུན་གསུང་དུས་ད་ངེད་ཀྱི་མཐོང་ཚུལ་བཤད་པ་ཡིན་ན། གཅིག་ནས་བདུན་ཟེར་དུས་ད་ལས་ཁུངས་རེ་རེ་ལ་བཀའ་བློན་རེ་རེ་མེད་འགྲོ། ཨ་ནི་སྲིད་སྐྱོང་མཆོག་སྲིད་སྐྱོང་རང་གི་ཐུགས་འགན་བཞེས་ན་ཡག་གི་མི་འགྲོ་བསམ་ཡས་ཀྱི་ལམ་ཁ་ཅིག་མཐོང་བསྡད་པ་རེད། ཡིན་ནའི་ལས་ད་དེ་དཔེ་དེ་བཀའ་བློན་གཅིག་ནས་བདུན་ལ་རེད་མ་གཏོགས་བདུན་ཏག་ཏག་དགོས་ཡོད་ཟེར་མེད་དུས་བཤད་ཡས་ཀྱི་མི་འདུག་བ། ཡིན་ནའི་འབོད་སྐུལ་ཞུ་ཡས་ལ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། ད་ཞབས་བཀྱག་ལ་བལྟས་པ་ཡིན་ན་དེ་ཡང་བཀའ་བློན་གཉིས་ཀ་ཡོད་མ་རེད། ད་དེ་བདེ་སྲུང་བཀའ་བློན་ནང་སྲིད་བཀའ་བློན་ཆགས་པ་ཡིན་ན་དེ་བཅས་ཕེབས་ཀྱི་རེད་བ། ཞབས་བཀྱག་རེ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 ་བཞུགས་བསྡད་ཡོད་བསྡད་པའི་བཟོ་ཅིག་འདི་རེད། བཀའ་བློན་ཚོ་ལ་ཡང་ལས་ཀ་ཆ་བགོས་བྱེད་ཡ་དེའི་སྐོར་དེ་གཅིག་གསུངས་སོང་། ད་འདི་སྲིད་སྐྱོང་རང་གི་འགན་དབང་རེད། འདི་སྲིད་སྐྱོང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཐོག་ནས་ཆགས་ཀྱི་ཡོད་རེད། ད་ད་ལྟ་དོན་དག་འདི་ལས་ཀ་འཐུས་ཤོར་འགྲོ་གི་ཡོད་མེད་ཟེར་ཡ་དེ་སྐད་ཆ་དེ་རེད། འགའ་ཤས་ཀྱིས་ལས་ཀ་འཐུས་ཤོར་འགྲོ་གི་ཡོད་རེད་དགོངས་སྲིད་པ་རེད། བཀུར་འོས་སྤྱི་འཐུས་ཁ་སང་གསུང་མཁན་གྱིས་ལས་ཀ་འཐུས་ཤོར་འགྲོ་གི་ཡོད་པ་ལ་ངས་ལབ་ཤེས་ཀྱི་མེད་ཟེར་ནས་གསུང་ཡ་དེ་རེད། ལས་ཀ་འཐུས་ཤོར་འགྲོ་གི་མེད་ཟེར་ནས་ཞུ་ཡ་ཡིན། སྲིད་སྐྱོང་གི་ད་ལྟ་འགན་འཁྱེར་བསྡད་པའི་གི་ལས་ཁུངས་ཁག་དེ་ག་དེ། སྲིད་སྐྱོང་གི་ལས་འགན་ད་ཆབ་སྲིད་ཀྱི་སྤྱི་ཡོངས་ནས་འགན་འཁྱེར་དགོས་ཀྱི་ཡོད་རེད། ཕྱི་དྲིལ་བཀའ་བློན་དང་མཉམ་དུ་བྱས་བྱས་ཕྱི་དྲིལ་བཀའ་བློན་གྱིས་ཕར་ཚུར་ཕེབས་ཡ་དེ་བང་སྒྲིག་བསྡད་ཀྱི་ཡོད་རེད། དེ་རེད་མ་གཏོགས་ཅིག་གིས་ཕེབས་མ་དགོས་ཡ་གི་གནད་འགག་དང་དེ་འདྲའི་གཟིགས་པ་དེ་འདྲ་གང་ཡང་མ་རེད། ང་ཚོ་དུས་ཚོད་བསྟུན་དགོས་ཀྱི་ཡོད་རེད། གནས་སྟངས་བསྟུན་དགོས་ཀྱི་ཡོད་རེད། མང་པོ་ཅིག་བསྟུན་བྱས་ནི་བང་སྒྲིག་བྱས་འཛིན་སྐྱོང་བཀའ་ཤག་ངོས་ནས་འདུག་བྱས་ནས་བང་སྒྲིག་འགྲོ་བསྡད་ཀྱི་ཡོད་བྱས་ནས། དེ་གཅིག་ཞུ་ཡ་དང་། ཨ་ནི་སྲིད་སྐྱོང་གི་འགན་འཁྱེར་བསྡད་པའི་གི་ལྷན་ཁང་ཚོ་དཔེར་ན་ནང་སྲིད་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ཆོས་རིག་ཡིན་ནའི་རེད། དེ་གའི་གསུམ་ཀ་ལོ་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཐོག་ནས་ཆགས་བསྡད་ཡོད་རེད། ས་གནས་གཅིག་ལ་ཕྱོགས་བསྐྱོད་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོ་མཉམ་དུ་ཕྱོགས་བསྐྱོད་བྱེད་དགོས་ཀྱི་ཡོད་རེད། མི་མང་གི་དཀའ་ངལ་ལྟ་དགོས་ཀྱི་ཡོད་པ་ཡིན་ནའི་སྒྲིག་འཛུགས་ཀྱི་དགོས་མཁོ་དེ་འདྲ་ལྟ་དགོས་ཀྱི་ཡོད་པ་ཡིན་ནའི་ཨ་ནི་དུས་གཅིག་ལ་ཡ་བྱེད་ཐུབ་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ལ། འདིར་འཐུས་ཤོར་འགྲོ་དགོས་ཡ་མེད། ཨ་ནི་དཔལ་འབྱོར་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་ལས་ཁུངས་སྤྱི་ལ་ཁྱབ་པའི་ལས་ཁུངས་ཅིག་རེད། དེ་ཡིན་དུས་ཙམ་པ་དཔལ་འབྱོར་གྱི་འགྲོ་ལུགས་འགྲོ་སྟངས་གང་ཅིའི་ཐོག་ནས་ཚད་དང་ལྡན་པ་བཟོ་ཡ་ལ་ཡ་ད་ལྟ་དཀའ་ངལ་གང་ཡང་མེད་ཟེར་ནས་དེ་ཅིག་ཞུས་ན་བསམ་སོང་། ཨ་ནི་མ་གཞི་ནས་ད་ལྟ་གྲོས་ཚོགས་འདི་ནང་ལ་ཡ་དགོངས་ཚུལ་གསུངས་པ་ནང་བཞིན་བྱས་ནས་བཀའ་བློན་དགོས་ཀྱི་འདུག་གསུང་ཡ་དེ་འཛིན་སྐྱོང་བཀའ་ཤག་གིས་བཀའ་བཞག་པ་དེ་འདྲ་གང་ཡང་མ་རེད། གྲོས་ཚོགས་ཀྱི་དགོངས་པ་བཞེས་ཕྱོགས་དང་དེ་འདྲའི་གི་ཐོག་ནས་ཡོང་བསྡད་ཀྱི་ཡོད་དུས་ད་རིང་གྲོས་ཚོགས་འདིའི་ནང་ལོགས་ལ་ལམ་ཁ་འདྲ་བོ་དེ་གཙང་མ་ཆགས་པ་ཡིན་ན་བཀའ་བློན་འོས་མི་བཏོན་ཡ་ལ་དཀའ་ངལ་གང་ཡང་མེད། ད་ལྟ་ལས་ཀ་ལ་འཐུས་ཤོར་འགྲོ་གི་ཡོད་རེད་དགོངས་ཀྱི་ཡོད་པ་ཡིན་ན་ཨ་ནི་བཀའ་བློན་འོས་མི་བཏོན་པའི་སྐབས་ལ་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་འདི་གཅིག་ཞུ་ཡ་གི་འདོད་པ་བྱུང་སོང་། ཨ་ནི་ལྷན་ཁང་ཁག་ལ་བཀའ་བློན་སོ་སོ་སོ་ལས་འགན་ག་ཚོད་སྒྲུབ་དགོས་ཀྱི་ཡོད་དང་མེད། ག་རེ་གནང་དགོས་ཀྱི་ཡོད་དང་མེད་དེ་ང་རང་ཚོའི་གནས་སྟངས་ལ་བལྟས་བྱས་ཨ་ནི་ང་ཚོ་ཐག་གཅོད་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན།